ད་ད་ལྟ་སྒྲུང་ཅིག་ཞུས་ན། རྗེ་བཙུན་མི་ལ་རས་པ་དེ་ཨ་ནི་རས་ཆུང་པ་དང་མཉམ་དུ་འདུག་ཅེས་རྫུ་འཕྲུལ་འགྲན་པའི་ཟུར་བྱས་བྱས། ཨ་ནི་རྗེ་བཙུན་མི་ལ་རས་པས་སེ་ར་ཅིག་ཕབ་འདུག་ཨ། སེ་ར་ཅིག་ཕབ་བྱས་ཨ་ནི་ཐང་སྟེང་ཐང་སྟེང་ཅིག་སྒང་ལ་ཤིང་སྡོང་འདྲ་པོ་དེ་འདྲ་ག་གེ་མེད་པ། རྡོ་ཕ་བོང་འདྲ་པོ་དེ་འདྲ་ག་གེ་མེད་པ། དེ་ཐང་ཅིག་ལ་རྗེ་བཙུན་མི་ལ་རས་པས་སེ་ར་ཅིག་ཕབ་འདུག་ཨ། དེ་སེ་ར་དེ་ཕབ་པའི་སྐབས་ལ་ཡང་ཨ་ནི་ད་སེ་རའི་མགོ་ན་གི་རེད། ཨམ་ཅོག་ན་གི་རེད། ད་སྡུག་བཏང་གི་རེད་པ། འོ་དེ་བྱས་ཏེ་ད་ངའི་བླ་མ་དེ་ག་པར་ཡོད་ན་ཟེར་ནས་ཨ་ནི་རྗེ་བཙུན་མི་ལ་རས་པས་མགུར་གསུང་གི་ཡོད་ཡིན་པ་རེད། ཨ་ནི་མགུར་གསུང་དུས་དེ་ག་པར་ནས་གསུང་གི་འདུག་ཟེར་ན་གཡག་གི་རྭ་ཅོ་གཅིག་གི་ནང་ནས་གསུང་གི་ཡོད་ཡིན་པ་རེད། གཡག་གི་རྭ་ཅོ་གཅིག་གི་ནང་ནས་ཨ་ནི་རས་ཆུང་པ་གིས་འདུག་ཟེར་ཡ་མཇལ་དུས་གཡག་རྭ་ཆེ་རུ་མ་ཕྱིན། མི་ལ་རས་པ་ཆུང་རུ་མ་ཕྱིན། ཨ་ནི་གཡག་རྭའི་ནང་ལ་འཛུལ་བྱས་ཨ་ནི་ད་མགུར་དེ་གསུང་གི་ཡོད་ཡིན་པ་རེད། དེ་ནས་རྗེ་བཙུན་མི་ལ་རས་པས་འབོར་ཤོག་གསུངས་པ་རེད། བུ་ཕ་དང་འདྲ་ན་གཡག་རྭའི་ནང་ལ་ཤོག་ད་རྟོགས་པ་ང་དང་མཉམ་པ་ཅིག་ཡིན་ན་ཁྱོད་གཡག་རྭའི་ནང་ལ་ཤོག་ད། དེ་རས་ཆུང་པ་གིས་འཛུལ་ཐུབ་ཀྱི་མེད་ཡིན་པ་རེད། ཨོ་ད་ཁོང་ཟུང་འཇུག་གི་རྟོགས་པ་རྙེད་ནས། ཨོ་ད་གང་ལྟར་སྐུ་དང་ཐུགས་ངོ་བོ་དབྱེར་མེད་ཀྱི། སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཀྱི་ཡོན་ཏན་ཅིག་རྙེད་ཡོང་དུས། གཡག་རྭ་ཆུང་ཆུང་དེའི་ནང་ལ་རྗེ་བཙུན་མི་ལ་རས་པའི་སྐུ་གཟུགས་ཆ་ཚང་ཨ་ནི་ཆུང་རུ་འགྲོ་མི་དགོས་པ། ཆེ་རུ་འགྲོ་མི་དགོས་པ། ཨོ་དེ་འདྲ་ཅིག་ནང་ཚུད་ཐུབ་ཡ་ཅིག་གི་ཨོ་དེ་འདྲ་ཅིག་ཡོང་གི་ཡོད་ཡིན་པ་རེད། ད་དེ་ཚོ་སངས་རྒྱས་ཀྱི་སྐུ་ཐུགས་ཟུང་འཇུག་གི་ཡོན་ཏན་ཐུན་མོང་མ་ཡིན་པ་ཅིག་གི་ཡོན་ཏན་ཅིག་གི་ཐོག་ནས་ཡོང་བ་ཡིན་པ་རེད། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱིས་ཟེར་ནས་བཟང་སྤྱོད་སྨོན་ལམ་ནང་ལ་ཡོང་གི་འདུག་བ། ཨོ་སྐྲ་རྐང་གཅིག་གི་རྩ་ལ་ཡ་སངས་རྒྱས་དུས་གསུམ་གྱི་སངས་རྒྱས་སྒང་ག་དེའི་ནང་སྒང་ལ་བཞུགས་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོང་གི་འདུག་བ། ཨོ་དེ་ད་ལྟའི་དེ་གཡག་རྭའི་ནང་ལ་ཡ་རྗེ་བཙུན་མི་ལ་རས་པ་ཕེབས་པ་དང་གཅིག་པ་རེད། ད་ཁོ་གཡག་རྭའི་ནང་ལ་རྗེ་བཙུན་མི་ལ་རས་པ་ཕེབས་ཏེ་ཆོག་གི་རེད་དེ། ཁྱད་ཆོས་ཆེ་ཡ་དེ་གཡག་རྭ་ཆེ་རུ་མ་ཕྱིན། རྗེ་བཙུན་མི་ལ་རས་པ་སྐུ་ཆུང་རུ་མ་ཕྱིན་ཟེར་ཡ་དེ་ད་ང་ཚོའི་བློ་ཡུལ་ལས་འདས་པའི་ཟུར་ཅིག་རེད། ཨོ་འདུག་སེ་རེད། གསང་སྔགས་ཟེར་མཁན་འདི་ཨ་ནི་ག་རེ་ཆེད་དུ། ད་ག་རེ་ཆེད་དུ་ཡིན་པ་ཟེར་ནས་འདྲི་བ་ད། ཨོ། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཆེད་དུ་ཡིན་ཟེར་དགོས་ཡ་ཅིག་ད་ལན་དངོས་གནས་བརྒྱབ་ན་དེ་རེད་བ། ཨོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་གི་སངས་རྒྱས་ཀྱི་གོ་འཕང་དེ་ལ་མདོ་ལམ་ནས་སངས་རྒྱས་ཀྱི་གོ་འཕང་བཀའ་མོལ་གཅིག་གསུང་གི་ཡོད་རེད། སྔགས་ལམ་ནས་སངས་རྒྱས་ཀྱི་གོ་འཕང་བཀའ་མོལ་གཅིག་གསུང་གི་ཡོད་རེད། ཨོ་ད་དེའི་ནང་ནས་སྔགས་ལམ་དེ་ལ་ཨ་ནི་ཁྱད་ཆོས་ག་རེ་ཡོད་རེད། ཨོ་དེ་ཤེས་དགོས་ཀྱི་འདུག་ག་མདོ་ལམ་ནང་ནས་ག་རེ་གསུང་གི་འདུག་ཟེར་ན། བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད། སྟོང་པ་ཉིད་སྒོམ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་གཅིག་གྲོགས་སུ་གཅིག་སོང་བའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་ཐོབ་ཀྱི་རེད་ཟེར་བྱས་མདོ་ལམ་ནང་ནས་དེ་གསུང་གི་འདུག་ག་ཨོ་ད་སྔགས་ལམ་ནང་ནས་ཨ་ནི་དེ་སྒང་ལ་ཡ་ད་དེ་ལས་ལྷག་པའི་ཨ་ནི་ཁྱད་ཆོས་ཅིག་ཡོད་རེད་པས། ཨོ་སྔགས་ལ་ཡ་མི་འདྲ་བ་ཅིག་ཡོད་རེད་པས་ཞུས་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡ། སྟོང་པ་ཉིད་ཀྱི་ལྟ་བ་སྒོམ་དགོས་ཡ་དེ་མདོ་ལམ་ནང་ལ་ཡོད་པ་ད་ག་རང་འཇགས་རེད། ཨོ་དེའི་ཐོག་དེ་ལ་དེ་ཙམ་ཞིག་གིས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་སྒོམ་པ་ཙམ་ཞིག་གིས་ཨ་ནི་སངས་རྒྱས་ཀྱི་གཟུགས་ཀྱི་སྐུ་དང་ཐུགས་འགྲུབ་ཐུབ་ཀྱི་མ་རེད། ཨོ་ད་དེ་ནང་བཞིན་ཅིག་སངས་རྒྱས་ཀྱི་ཟུང་འཇུག་སྐུ་ཟེར་མཁན་ཅིག་སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཟེར་མཁན་ཅིག་དེ་འདྲའི་ཅིག་གི་སྐུ་གཅིག་འགྲུབ་ཡ་ལ། མདོ་ལམ་རྐྱང་པའི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་སྒོམ་པ་གཅིག་པོ་གིས་འགྲུབ་ཐབས་མེད་པ། བློ་གཅིག་ལ་ཐབས་ཤེས་གཉིས་ཀའི་གནད་ཚང་བའི་ཨ་ནི་ཟབ་གསལ་དབྱེར་མེད་ཟེར་མཁན་ཅིག་ཨོ་ཐབས་ཤེས་ངོ་བོ་དབྱེར་མེད་ཟེར་མཁན་གྱི་སྔགས་ལམ་གཅིག་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད་པ། ལྷག་དོན་ད་ད་ལྟ་འདི་དེ་བྱ་རྒྱུད་རེད་དེ། ཨ་ནི་དངོས་གནས་དྲང་གནས་ཀྱི་མན་ངག་མཐར་ཐུག་པ་དེ་སྔགས་བླ་མེད་ཀྱི་ལམ་ནས་ཨ་ནི་ཟུང་འཇུག་ཟེར་ཡ་གི་དེ་ནས་ད། རྦད་དེ་ད་གསལ་པོ་བྱས་ནས་རྒྱུ་མཚན་གསུང་གི་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྔགས་ལམ་ལ་བརྟེན་ནས་སངས་རྒྱས་པ་མ་གཏོགས་སྔགས་ལམ་ལ་མ་བརྟེན་པ་སངས་རྒྱས་པ་རྩ་ནས་མེད་པ་ཅིག་གི་ངེས་ཤེས་རྙེད་པའི་ཐོག་ནས་གསང་སྔགས་ལ་དད་པ་བརྟན་པོ་དགོས་ཀྱི་རེད་གསུང་གི་ཡོད་རེད། ད་སློབ་དཔོན་གྱིས་དུང་ཆོས་ཀྱི་སྣེ་ནས་ཨ་ནི་འདུག་བྱས་བྱས་སྲིན་མཛུབ་ཀྱིས་ལྟེ་བ་ག་སོགས་སྙིང་ག་མགྲིན་པ། སྤྱི་བོ་རྣམས་སུ་འདུག་སེ་རིག་པའི་སྟངས་ཀ་བྱས་ཡིན་དུས། སྨན་གྱི་བླ་བདེ་བར་གཤེགས་པ་ལྷ་51གི་དཀྱིལ་འཁོར་གྱི་ལྷ་ཚོགས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་སྔོན་པོ། གསུང་གི་བྱིན་རླབས་དམར་པོ། ཨ་ནི་སྐུ་ཡི་བྱིན་རླབས་དཀར་པོ། འོད་ཟེར་སྔོན་པོ་དམར་པོ་དཀར་པོ་གསུམ་རིམ་པ་བཞིན་དུ་མར་བྱུང་། སློབ་མ་ཁྱེད་རང་རྣམས་སངས་རྒྱས་སྨན་བླ་གསལ་བའི་དེ་འདྲའི་ཡི་གེ་འབྲུ་གསུམ། སྙིང་ག་ཧཱུྃ་ནག་པོ། མགྲིན་པ་ཨ་དམར་པོ། སྤྱི་བོ་ཨོཾ་དཀར་པོ་གསུམ་ལ་རིམ་པ་བཞིན་དུ་ཐིམ་པ་ལ་བརྟེན་ནས། དེ་ཡང་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་སྙམ་པའི་ད་སྟོང་པའི་གོ་བ་ཅིག་རྙེད་པའི་ཐོག་ནས། ད་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ད་དེ་ནས་སོ་ཤིང་འདོར་ཡ། ད་སྲོག་ཤིང་འདོར་བའི་སྐབས་ལ་ཡང་སྲོག་ཤིང་འདི་ཀྱོག་ཀྱོག་གནང་རྒྱུ་མེད་པ་རེད། ཕར་འདུག་བྱས་ཀྱོག་པའི་བཟོ་འདྲ་པོ་ཚུར་ཀྱོག་པའི་བཟོ་འདྲ་པོ་དེ་འདྲ་མིན་པ་བྱས། ཁ་ཐུག་བྱས། ཨ་ནི་གཡས་ལ་ཀྱོག་གཡོན་ལ་ཀྱོག་དེ་འདྲ་མིན་པ་བྱས། འོ་འདི་བཞག་ན། དེ་ནས་ཞེ་དྲག་མཐོན་པོ་མིན་པ་བྱས། ཞེ་དྲག་དམའ་པོ་ཡར་སྦྱར་བཞག་པ་བཅས་མིན་པ་བྱས། ཁོ་སོར་བཞིའི་ཙི་གཅིག་གི་སྟེང་ཤོད་ཡོད་པ་བྱས། དེ་ནས་མར་འདུག་བྱས་བྱས་ལམ་སང་འདི་འདྲའི་ཕར་བཅད་བཞག་ན་ཡག་པོ་ཡོད་རེད། དེ་སྐུ་སྲོག་ཤིང་འདོར་བ། ད་སྤྱིར་བཏང་སྲོག་ཤིང་སྲོག་ཤིང་ཟེར་དེ་འདི་སྲོག་ཤིང་ཟེར་དེ་ད་ལྟ་རྒྱ་གར་ང་རང་ཚོའི་རྒྱ་གར་གྱི་ཞོགས་ཀས་ལ་ཡ་འདུག་སེ་ཁ་བཀྲུ་བསྡད་ཡག་གི་རྒྱུག་པ་དེ་ག་རང་ནིམ་ཤིང་དེ་ག་རང་གི་སྲོག་ཤིང་ཟེར་དེ་ལ་གོ་བ་རེད། སོར་རྒྱ་གར་ཁོ་རང་ཚོ་དེ་སོར་12་ཙམ་ཅིག་འདུག་ཨ། འོ་དེ་ག་རང་རེད། ད་ཁོ་ཨ་ནི་དེ་འདྲའི་ཅིག་གི་གནད་དེ་ག་རེ་རེད་ཟེར་ན། དངོས་གྲུབ་གང་སྒྲུབ་བརྟག་པ་ཅིག་རེད། དེ་ལ་དྲི་མ་ཕྲ་རགས་སེལ་བ་ཟེར་གྱི་གོ་རྒྱུ་ཡོད་ཡིན་པ་རེད། སྲོག་ཤིང་འདོར་བ་དེ་གི་དྲི་མ་རགས་པ་སེལ་བ། ཨ་ནི་ཁྱོར་ཆུ་སྦྱིན་པ་དེ་གི་དྲི་མ་ཕྲ་མོ་སེལ་བ། དྲི་མ་རགས་པ་དེ་ལ་ཉོན་སྒྲིབ་ལ་སྦྱར། དྲི་མ་ཕྲ་མོ་དེ་ཤེས་སྒྲིབ་ལ་སྦྱར། འོ་དེ་འདྲའི་གི་མ་འོངས་པ་ལ་ཡ་ཨ་ནི་ཉོན་མོངས་པའི་དྲི་མ་བག་ཆགས་དང་བཅས་པ་དག་ཡག་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པའི་བག་ཆགས་དག་ཡག་གི་ཨ་ནི་ཅིག་ནུས་པ་སྨིན་བྱེད་ཅིག་གི་རྟེན་འབྲེལ་འགྲིག་ཡག་གི་དོན་དག་ཡིན་པ་རེད། ད་འདི་མི་མང་པོ་ཡོད་ཙང་ཚང་མས་རེ་རེ་རེ་ཐོ་དེ་མི་དགོས་པ་བྱས། ད་སྤྱི་འཐུས་ཀྱི་ཚུལ་དུ་ཨ་ནི་དབུ་འཛིན་གྱིས་དོར་གི་ཡིན་ད། འོ་སྔགས་འདི་གསུངས་ཨ། ཨོཾ་བཛྲ་ཧ་སྭཱ་ཧཱ། ད་དོར་རོགས་གནང་། དོར་རོགས་གནང་། འོ། ད་རྩེ་མོ་ཤར་ལ་བསྟན་པ་ཡིན་པས་ཞི་བའི་དངོས་གྲུབ་ཟེར། ད་དེ་ཕ་གི་འགྲམ་འགྲིག་རེད། དེའི་སྒང་དུ་སྣོད་མེད་བླུགས་བཞག་ན། རྩེ་མོ་ཤར་ལ་བསྟན་པའི་ཞི་བའི་དངོས་གྲུབ་དེ་བྱས། ད་དེ་ནས་དྲི་མ་ཕྲ་མོ་སེལ་ཡག་གི་ཨ་ནི་དུང་ཆོས་ཀྱི་ཆུ། སློབ་མ་ཁྱེད་རང་རྣམས་ལ་སྦྱིན་པའི་སྐབས་ལ་ཡ་ཨ་ནི་ཧུབ་གསུམ་འཐུང་གི་ཡོད། ད་འདུག་སེ་ད་སྔས་མའི་འགྲོ་སྟངས་དེ་ག་རང་བ་ཏིའི་ནང་ལ་ཕུལ་ཡོང་གི་རེད་བ། ཨ་ནི་འདུག་སེ་ཧུབ་གསུམ་འཐུང་། ལུས་ཀྱི་དྲི་མ་དག་པ། ངག་གི་དྲི་མ་དག་པ། ཡིད་ཀྱི་དྲི་མ་དག་པ། འོ་འདུག་སེ་བྱས་བྱས་ལུས་ངག་ཡིད་གསུམ་གྱི་དྲི་མ་དག་པ། ད་འོ་ན་ཆུ་འཐུང་ནས་དྲི་མ་ག་འདྲས་སེ་དག་གི་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ནས་གསུང་གི་འདུག་བ། ད་ཆུ་འཐུང་ནས་དྲི་མ་ག་འདྲས་སེ་དག་གི་རེད་ཟེར་ན། དེ་ལ་གོ་རྒྱུ་ཅིག་ཡོད་ཡིན་པ་རེད། འོ་དེ་འདྲ་བའི་གི་ཆུ་དེ་ཨ་ནི་སྟོང་པའི་ངང་ལས་ཁྲོ་བོ་བདུད་རྩི་འཁྱིལ་བ་ལས་བུམ་དུ་གསལ་བསྡད་པ་དེའི་ཨ་ནི་ལས་བུམ་ལས་ལྷ་འོད་དུ་ཞུ་བ་ལས་བྱུང་བའི་ཆུ་ཡིན་པ། དེ་ཆུ་ཆུ་རྐྱང་མིན་པ། དེ་གཅིག་བྱས། ཨ་ནི་སློབ་མ་རང་རང་སོ་སོའི་ངོས་ནས་ཆུ་དེ་འཐུང་པའི་སྐབས་ལ་ཡ་ད་ག་ཚོད་ཆུ་འཐུང་པའི་མོས་པ་མ་ཡིན་པ། ཆུ་ཟེར་ཡ་དེ་ཡང་ཚོགས་པ་གཅིག་ལ་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བ་བསམ་པའི་སྟོང་པའི་གོ་བ་ཆགས་པའི་སྒོ་ནས་ཨ་ནི་ཆུ་དེ་བདུད་རྩིའི་ངོ་བོར་མོས་ནས་འཐུང་ཡ། འོ་དེ་འདྲའི་གཅིག་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དྲི་མ་སེལ་ཐུབ་ཡ་ཅིག་དང་ཤེས་སྒྲིབ་ཕྲ་ཞིང་ཕྲ་བ་སེལ་ཡ་གི་བག་ཆགས་འཇོག་ཐུབ་ཡ་ཅིག་ཡོད་ཡིན་པ་རེད། ད་དེ་ནས་ཀུ་ཤ་སྦྱིན་པ། ཀུ་ཤ་རིང་ཐུང་གཉིས་གཉིས་ཕུལ་གི་རེད། འོ་ཀུ་ཤ་རིང་ཐུང་གཉིས་གཉིས་ཕུལ་བའི་སྐབས་ལ། ཀུ་ཤ་རིང་ཡ་དེ། འཇམ་པ་འཇམ་དབྱངས་སྐུ་གཟུགས་བཞག་དགོས་བྱུང་ན་ཁོ་དེ་རྩྭ་དེ་གི་སྐུ་གཟུགས་ཟུག་ཡོང་གི་རེད་བ། ད་ང་རང་ཚོ་གདན་ཁེབས་ཡོད་རེད་བ། རྒྱ་གར་སྐད་ཡིན་ན་ཅ་དར་ཟེར་གི་འདུག་བ། གདན་ཁེབས་ཀྱི་འོག་དེ་ལ་ཡ་བཞག་ན་དེ་རྟེན་གྱི་ཚུལ་བྱས། ཨ་ནི་ཀུ་ཤ་ཐུང་བ་དེ་སྔས་མགོའི་འོག་དེ་ལ་ཡ་བཞག་ན། འོ་ཡིན་རྒྱུ་ཀུ་ཤ་རིང་ཐུང་གཉིས་ཕུལ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་གདན་གྱི་ཚུལ་དང་གཅིག་སྔས་མགོ་གི་ཚུལ་ཡིན་པ་རེད། ཀུ་ཤ་ཐུང་བ་རིང་བ་རྟེན་གྱི་ཚུལ་དང་ཨ་ནི་ཐུང་བ་སྔས་ཀྱི་ཚུལ་དུ། འོ་དེ་འདྲའི་གཅིག་གིས་ཨ་ནི་ད་འོ་ན་ཀུ་ཤ་འདི་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་བྱས་པ་ཡིན་ན། རྨི་ལམ་མི་འཁྲུགས་པ་བྱ་བའི་ཆེད་དུ་ཡིན་པ་རེད། ད་བརྟག་དཔྱད་མང་པོ་བྱེད་ཀྱི་ཡོད་ཡིན་པ་རེད། གསང་སྔགས་ཀྱི་ཉམས་ལེན་ཟེར་མཁན་དེ་ཁྱི་དང་གློ་བ་འཕྲད་པ་ནང་བཞིན་སྐད་ཆ་མིན་པ་རེད། འོ་ཅིག་སྤྲད་ཆོག་ཆོག་ལེན་ཆོག་ཆོག་ཅིག་སྐད་ཆ་མིན་པ་རེད། འོ་དེ་སྣོད་དུ་རུང་རུང་གི་འདུག་མི་འདུག་བར་ཆད་འདུག་དང་མི་འདུག་བརྟག་དཔྱད་ཡང་ཡང་བྱས་པ་ཡིན་པ་རེད། ཨ་ལས་གཞན་དག་ཕར་བཞག་ནས་སྲོག་ཤིང་འདོར་ནས་ཨ་ནི་བར་ཆད་ཡོད་དམ་མེད། སྲོག་ཤིང་འདི་ཕྱི་ལོགས་ལ་མར་ལན་གསུམ་གཡུགས་ནས་མར་ཡོད་པ་ཡིན་ན་ཨ་ནི་ཕལ་ཆེར་རེ་ཞིག་དབང་བསྐུར་ཕུལ་ཡ་མེད་བསྡད་པའི་གི་དེ་འདྲའི་སྐད་ཆ་ཡོད་རེད། འོ་ད་དེ། བར་ཆད་ཡོད་མེད་བརྟག་དཔྱད་གཅིག་རེད། ད་གཉིད་ལམ་ལ་ཡ་བརྟག་དཔྱད་བྱས་པ་དེ་གི་བར་ཆད་སྤྱིར་བཏང་ཡིན་ནའི་ཆོས་ཞུ་རུང་བ་ཅིག་ཡིན་པ་ཡིན་ན་ཡང་། སངས་རྒྱས་སྨན་བླའི་དབང་ཞུ་རུང་བ་ཅིག་ཡིན་པ་ཡིན་ན་ཡང་། སང་ཉིན་རང་དབང་དངོས་གཞི་ཞུ་ཡག་གི་ཨ་ནི་ཡང་བར་ཆད་ཡོད་དམ་མེད་བརྟག་དཔྱད་བྱེད་ཡག་ལ་གཉིད་ལམ་བརྟག་དཔྱད་བྱེད་པ་གསུང་གི་ཡོད་རེད། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་རྨི་ལམ་མི་འཁྲུགས་པ་བྱ་བའི་ཕྱིར་དུ་ཨ་ནི་ཀུ་ཤ་སྦྱིན་པ། ཨ་ནི། རྒྱ་ གར་གྱི་བྲམ་ཟེ་དེ་ཚོ་ཡིན་ན་ཡང་གྲིབ་དང་མི་གཙང་བ་བྱུང་ན་ཀུ་ཤའི་ཚལ་ལ་ཉལ་བ་ཡིན་པ་རེད། ཁོ་ཀུ་ཤ་དེ་ལ་གཙང་བྱེད་ཀྱི་རྫས་ཅིག་ཡོད་ཡིན་པ་རེད། འོ། ཕ་ཡི་མགྲིན་པ་དེ་ལ་དག་བྱེད་ཀྱི་རྫས་ཅིག་ཡོད་ཟེར་གྱི་འདུག་བ། དེ་ནང་བཞིན་སྐུ་ཕྱྭ་ཁོ་རང་ལ་གཙང་བྱེད་ཀྱི་རྫས་ཅིག་ཡོད་ཡིན་པ་རེད། འོ་དེ་འདྲའི་གི་ཐོག་ནས་རྟེན་འབྲེལ་གྱི་གནད་ལ་བརྟེན་ནས། འོ་ད་སྲུང་བ་དེ་ཡིས། སྤྱིར་བཏང་བྱས་ན་དཔུང་པ་གཡོན་པ་ལ་བཅིངས་པ་ཡིན་པ་རེད། དཔུང་པ་གཡོན་པ་ལ། ཡང་དཔུང་པ་གཡོན་པ་དེ་ལག་པ་འདུག་སེ་བརྐྱང་བསྐུམ་བྱེད་དུས་དེ་བསྡམ་མཁན་ཅིག་ཡོང་གི་འདུག་ཨ་ནི་མི་མང་ཆེ་བ་དེ་ནི་འདི་ལ་བཅིངས་པ་ཡིན་པ་རེད། ཨ་ནི་འགའ་ཤས་ནི་མགུལ་ལ་བཅིངས་པ་ཡོང་གི་འདུག་བ། འོ་ད་ག་པར་བཅིངས་ན་ལ་ཡ་ཁྱད་ཞེ་དྲག་མེད་ཡིན་པ་རེད། གང་ལྟར་བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུངས་ཤིག་ཟེར་ཡ་ཅིག་ཡིན་པ་རེད། ད་དེ་ནས། བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུངས་ཟེར་ཡ་དེ་ལ་རྒྱུ་མཚན་ཆེན་པོ་ཡོད་ཡིན་པ་རེད། ད་ལྟ་ང་རང་ཚོའི་བྱམས་པའི་ནང་ལ་ཡོད་རེད། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་ཟེར་ནས། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ། འོ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྣམ་ཐར་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི། སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། ས་ག་ཟླ་བའི་ཚེས་པ་15་ལ། མངོན་པར་རྫོགས་པར་སངས་རྒྱས་སྟངས་དེ། སྲོད་ལ་བདུད་བཏུལ། ཨ་ནི་གུང་ལ་མཉམ་པར་བཞག་ཨ་ནི་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། སྲོད་ལ་བདུད་བཏུལ་བའི་སྐབས་ལ་བདུད་བཏུལ་ལུགས་བཏུལ་སྟངས་དེ་ག་འདྲས་བཏུལ་བ་རེད་ཟེར་ན། ཨ་ནི། མདའ་མཚོན་གོ་ཆ་མ་བཟུང་བ། རང་ཉིད་གཅིག་པུའི་བྱ་བས་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ནུས། དེ་ལྟར་ཁྱོད་ཀྱིས་བྱམས་པའི་མེ། འདོད་ལྷའི་སྙིང་ནས་རབ་ཏུ་བརྒྱངས་ཟེར་ནས་བྱམས་པ་ཆེན་པོས་ཀྱིས་ཨ་ནི་བདུད་བྱེ་བ་ག་ཚད་ཡོད་པ་དེ་ཨ་ནི་བཏུལ་བ་རེད་གསུང་གི་འདུག་བ། འོ་འདུག་སེ་བྱས་ནས་ཁོ་གནད་འགག་དེ་འདྲ་ཡིན་པ་རེད། གང་ལྟར་ཨ་ནི་ང་རང་ཚོའི་ད་རི་མོ་བྲིས་བཞག་པ་དེ། ད་འདི་ཚོ་གང་ག་ལྷ་བྲིས་པ་དང་ལྷ་བཟོ་བ་གིས་བྲིས་བཞག་པ་ཅིག་རེད་བ། ད་ལྷ་བྲིས་པ་དང་ལྷ་བཟོ་བ་དེ་ད་ཐ་མལ་པ་ཅིག་ཡིན་ཆོག་གི་རེད་བ། ཨོ། ཡིན་གཅིག་མིན་གཅིག་སྐྱེས་བུ་དམ་པ་ཡིན་དགོས་ཀྱི་མ་རེད་བ། མ་རེད་དེ། གང་བྲི་བར་བྱ་བའི་གི་སྐུའི་ཚད་དང་། གང་བྲི་བར་བྱ་བའི་གི་དཀྱིལ་འཁོར་གྱི་ཚད་དང་ཁ་དོག་དེ་ག་དེ་གང་མཚོན་གྱི་ཡོད་རེད་བྱས་པ་ཡིན་ན། ཨ་ནི་དེ་བཞིན་གཤེགས་པའི་གི་སྤངས་རྟོགས་ཀྱི་ཡོན་ཏན་དེ་མཚོན་གྱི་ཡོད་རེད་བ། དེ་འདྲའི་ཅིག་གི་སྤངས་རྟོགས་ཀྱི་ཡོན་ཏན་མཚོན་པ་རྒྱུ་མཚན་དུ་བྱས་ནས་སྐུ་དེ་མཇལ་བ་དང་དཀྱིལ་འཁོར་དེ་མཐོང་བ་ཙམ་གྱིས་ཀྱང་བསྐལ་པ་མང་པོའི་སྡིག་པ་དག་ཐུབ་ཀྱི་རེད་ཟེར་ནས། ད་དག་ཐུབ་ཡག་གི་རྒྱུ་མཚན། ཨ་ནི་ཅིག་ཚོགས་བསགས་ཐུབ་ཡག་གི་རྒྱུ་མཚན། ང་ཚོའི་ལུགས་མ་གི་ལུགས་རྒྱབ་བྱས། མགར་ར་གི་ལུགས་རྒྱབ་བྱས་སྐུ་དེ་ཡར་ང་རང་ཚོའི་འདུག་སེ་རྟེན་མཆོག་དྲུང་ཡར་བཞག་ནས། འོ་འདུག་སེ་བྱས་ནས་བསོད་ནམས་ཐོབ་སྟངས་ག་རེ་རེད་ཟེར་ན། འོ་དེ་སྐུ་དེ་གི་མཚན་བཟང་པོ་32་དང་དཔེ་བྱད་བཟང་པོའི་བཟོ་ལྟ་ཡོད་བསྡད་པ། ཡང་མིན་ན་བྱང་ཕྱོགས་སོ་བདུན་གྱི་མཚོན་དོན་ཡོད་བསྡད་པ། འོ་དེ་འདྲའི་ཅིག་དེ་མཇལ་བའམ་དྲན་པའམ་མཐོང་བ་ཙམ་གྱིས་ཀྱང་ཨ་ནི་བསྐལ་པ་བྱེ་བ་མང་པོ་སྡིག་པ་དག་ཐུབ་ཡག་གི་རྒྱུ་མཚན་དེ་འདྲ་ཅིག་རེད། ག་རེ་རེད་ཟེར་ན། དེ་མཚོན་སའི་གི་གང་ཟག་དེ་ད། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་ཚོགས་གཉིས་ཡོངས་སུ་རྫོགས་པའི་ཡོན་ཏན་ཅིག་གི་བདག་ཉིད་ཅན་ཅིག་དཔེ་ཅིག་མཚོན་གྱི་ཡོད་རེད་པ། འོ་ད་དེ་རེད། འོ་དེ་ཕལ་ཆེར་ཡིན་ཆོག་གི་རེད་པ་ད། འོ་དེ་རེད། འོ་ད་དེ་འདྲ་ཡིན་དུས་ཨེ་ནི་དཀྱིལ་འཁོར་མཇལ་བ་ཙམ་གྱིས་ཀྱང་བསྐལ་པ་བྱེ་བ་མང་པོའི་སྡིག་པ་དག་གི་ཡོད་པ་ཡིན་ན། ད་ལྟ་ང་རང་ཚོ་གི་དཀྱིལ་འཁོར་མཇལ་བ་ཙམ་གྱི་སྐད་ཆ་མ་ཡིན་པ། ཨེ་ནི་དེའི་ཕྱིར་དུ་ཨེ་ནི་ཅིག་རང་ཉིད་ལྷ་སྒོམ་ཡག་དེའི་ཕྱིར་དུ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྐྱབས་འགྲོའི་སྡོམ་པ་ལ་སོགས་བཟུང་ཡག་འོ་ད་དེ་གའི་དེ་གའི་རིམ་པ་སྔོན་དུ་འགྲོ་བའི་ཐོག་ནས་དཀྱིལ་འཁོར་དུ་འཇུག་པར་ཞུགས་ནས་དབང་ནོད་པ་ཅིག་ཡིན་དུས། ཨེ་ནི་ཚོགས་རླབས་པོ་ཆེ་རྫོགས་ཡག་ཅིག་དང་བག་ཆགས་ཁྱད་པར་ཅན་འཇོག་པ་ཡིན་ཐེ་ཚོམ་མེད་པ་རེད་ཟེར་ནས། འོ་དེ་འདྲ་ཞིག་གསུངས་པ་ཡིན་པ་རེད། ད་དེ་ཡིན་ཕྱིན་གྱི་ཨེ་ནི་དེ་རིང་གི་ཨེ་ནི་སངས་རྒྱས་སྨན་བླའི་སྟ་གོན་གྱི་རིམ་པ་དེ་ད་ཚར་བ་ཡིན་པ་རེད། སྤྲོ་བ་བཏེག་ཅིང་གསུངས་ཏེ་རྨི་ལམ་བརྟག་པ་གདམས་པ། ད་རྨི་ལམ་བརྟག་པ་གདམས་པ་ཟེར་ཡ་དེ་རྨི་ལམ་དེ་ལ་ཨེ་ནི་གདམས་སྟངས་དེ་ལ་ག་རེ་རེད་ཟེར་ན། ད་དོ་དགོང་དགོང་དག་མར་གཟིམ་པའི་ཁ་ཐུག་ལ་ཨེ་ནི། བླ་མ་དང་དཀྱིལ་འཁོར་གྱི་ལྷ་ལ་དད་པ་བརྟན་པོ། དད་པ་ཅིག་དགོས་ཡ་ཅིག་ད་སངས་རྒྱས་སྨན་བླ་དང་དེ་འདྲ་ལ་ཡ་ཅིག་ཡིད་ཁྱེད་ཤེས་ཀྱི་དད་པ་འདྲ་པོ། འོ་དེ་འདྲའི་ཅིག་ཡོད་པ་བྱས། ཨ་ནི་ཅིག་བྱམས་པ་དང་སྙིང་རྗེའི་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་དང་འབྲེལ་བའི་སངས་རྒྱས་ཆོས་ཚོགས་ཚར་ཁ་ཤས་འདོན་བྱས་དེ་འདྲའི་ཅིག་གི་ཉམས་ལེན་ཅིག་ཡོད་པ་བྱས། ཨ་ནི་གཉིད་དུ་འགྲོ་ཁ་ལ་ཡ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལ་ཧ་ན་ཧ་ན་ཧཱུྃ་ཕཊ། ཨ་མྲྀ་ཏ་ཟེར་མཁན་ཅིག་ཡོད་རེད། ཨ་མྲྀ་ཏ་ཟེར་མཁན་ཅིག་ཡོད་རེད། ད་དེ་བོད་པའི་སྒྲ་གདངས་དང་རྒྱ་གར་གྱི་སྒྲ་གདངས་ཅིག་འདུག་ཨ། ད་དེ་ག་གི་ག་གི་ད་གི་ཡོད་མི་ཤེས། ཨོ། བོད་པའི་སྒྲ་གདངས་ལ་ན་ཨ་མྲྀ་ཏ་རེད། ཨོ། ད་ཨ་མི་རི་ཏ་ཟེར་ཅིག་འདུག་བ། འོ་ད་ཕལ་ཆེར་ཨ་མི་ཏ་གསུངས་ཤག་འགྲིག་མེད་འགྲོ། འོ་འདུག་བྱས་ནས་ཁྲོ་བོ་བདུད་རྩི་འཁྱིལ་བའི་སྔགས་ཨ་ནི་108་བླ་མས་འདོན་དགོས་ཀྱི་ཡོད་ཡིན་པ་རེད། སློབ་མས་འདོན་དགོས་ཀྱི་ཡོད་ཡིན་པ་རེད། དེ་སོ་སོ་སོ་གི་འདུག་སེ་ཕྲེང་སྐོར་རེ་བསགས་རྗེས་ཨ་ནི་གཉིད་དུ་འགྲོ་བ་བྱས་པ་ཡིན་པ་རེད། གཉིད་དུ་འགྲོ་བ་བྱས་ནས་ཨ་ནི། ད་དཔེར་ན་མཚན་དེ་དུམ་བུ་བཞི་ལ་བཏང་པ་ཡིན་ན། དུམ་བུ་དང་པོ་དེ་ཉིན་རེའི་ཉི་མ་དེའི་ནང་གི་འགྲོ་འདུག་སྤྱོད་གསུམ་གྱི་བྱ་བ་དེ་དང་འབྲེལ་བའི་རྨི་ལམ་བཏང་གི་རེད་བྱས་པ་ཡིན་པ་རེད། འོ་དེ་ནི་དེའི་སྡེ་ཚན་གཉིས་པ་དེ་སྐབས་དེར་ནི་འབྱུང་པོ་དང་དེ་འདྲའི་ཡི་དྭགས་རྒྱུ་བ་དང་དེ་འདྲ་དེ་འདྲའི་ཆོ་འཕྲུལ་གྱི་ཐོག་ནས་རྨི་ལམ་ཡོང་བ་འདྲ་པོ་དེ་འདྲ་ཡོང་གི་རེད་བྱས་ཡིན་པ་རེད། ད་དེ་ནས་བཞིར་བགོས་པའི་ད་གསུམ་པ་ཐོ་རངས་ཀྱི་དུས། འོ་དེ་འདྲ་ཅིག་ལ་དེ་ནས་ད་འགྲིག་སོང་། ཐོ་རངས་ཀྱི་དུས་དེ་ལ་ཨེ་ནི་དེ་རྨི་ལམ་གྱི་སྐྱོན་ད་གིན་གོང་དུ་ཞུས་པའི་སྐྱོན་དེ་གི་དེ་མེད་བསྡད་པ་ད་ཅིག་རྟགས་མཚན་མ་འདྲ་པོ་ཏོག་ཙམ་ཅིག་ཡོད་པ་ཡིན་ན་ཁོ་སད་པ་བསྟན་ཡ་ཅིག་ཡོང་གི་རེད་ཞུས་པ་ཡིན་པ་རེད། འོ་དེ་ཕྱིན་ན་ནམ་གྱི་ཆ་བཞིར་བགོས་པའི་ཐོ་རངས་ཀྱི་ཆ་དེ་ལ་ཨེ་ནི་བརྟག་པ་བྱ་བ་ཡིན། འོ་ད་དེའི་ཕྱིར་དུ་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་བཛྲ་ཨ་མྲྀ་ཏ། ཀུཎྜ་ལི། ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་བཛྲ་ཨ་མྲྀ་ཏ། ཀུཎྜ་ལི། ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་བཛྲ་ཨ་མྲྀ་ཏ། ཀུཎྜ་ལི། ཧ་ན་ཧ་ན་ཧཱུྃ་ཕཊ། འོ་ད་ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ་དེ་དོ་དགོང་དགོང་དག་ཕྲེང་སྐོར་ཅིག་བསགས་གནང་དགོས་རེད་ད། འོ་དེ་རེད། འོ་སྤྱིར་བཏང་དེ་ཁྲོ་བོ་བདུད་རྩི་འཁྱིལ་བའི་སྔགས་དེ་བྱིན་རླབས་ཆེན་པོ་ཡོད་རེད། འོ་དེ་རེད།